དེ་ཁྲག་འགྲོ་རྒྱུ་མ་རེད། ཨ་ཙི་གི་ཡོད་དེ་ནི་མང་པོ་སོ་རྒྱབ་ག་ཅིག་མགོ་སྐོར་ཆེ་སྐུ་ཆེ། སྐྱེ་སྟངས་འདི་འཕྲོ། ཁ་ཏོ། Oh my God. ཚང་མ་འཚམས་འདྲི་ཞུ་ལེ། ད་དེ་རིང་ཉི་མ་གཉིས་པ་འགོ་བཙུགས་རེད། སྦྲུལ་དེ་ས་དེ། ཀ་ཏང་གི་མོ་རེད། དེ་ན་ཡོད་ད་སྦྲུལ་དེ། འདི་ནང་སྦྲུལ་ཡོད་ད་འདི་ནང་། Bro, you're the one too. ཁ་ཏོ། Oh my God. Oh my God. འདི་ན་ཉལ་རེད་ད། སྦྲུལ་དང་པོ་ངས་སྦོམ་པོ་ཞིག་བསྟན་སོང་། འོན་ཏེ་ཉལ་དེ་ཞིག་བསྟན་ན། དང་པོ་བླ་མ་གཡུག་ས་ཡིན། འོ་ཉལ་དེ་ཤག་སྦོམ་པོ་དེ་རེད་འདུག་ར། སྦོམ་པོ་དེ་རེད། དེ་ཡང་སག་པ་སག་པ་དང་དེ་ནང་བཞིན་འཛིན་རུང་། ད་ཡོད་མ་རེད། बाप रे। ང་ད་ལྟ་འདི་ག་འཛེགས་ས་ཨ་མ། ང་འདི་ག་འཛེགས་ཡིན། ད་ཨ་མ་དེ་མར་འགྲོ་འདུག་གས། རིང་བ་ལུག་གས། སྦྲུལ་དཔེ་རིང་པོ་འདུག་གས། དེ། དེ་དེ་དེ་དེ། Oh my God. རིང་བ་ལ་མཐོང་གི་འདུག་འདི། མཐོང་གི་འདུག་བྲོ། འགྲོ་འདུག་དོ། ཆེན་པོ་དེ་དེ་ནི་དེ་ནི། Oh my God. རིང་པོ་འདུག་ནི་འདི། ད་ཁོང་ཚོས་ད་ནི་ཤིང་གཙང་མ་དེ་ནི་ཡེ་ཤེས་སུ་བ། འདི་ད་ང་ཚོ་དེ་ཤོག་བྱ་ཟེར་དུས་ད་ཉི་མ་གཉིས་པ། ཨོ་ཧོ་ཧོ། ཨ་ནི་འདི་ད་ཁོང་ཚོ་ད་ལྟ་དེ་ཤིང་དེ་གཉིས་ཆ་དེ་ཕྱིས་སོ། ཤིང་ཕར་ཡོད་རྒྱུ་ཆ་ཚང་དེ་བཅད་ཅིག་དེར་ཤར་ཚང་མ་ཡོད། རྒྱུ་མཚན་ག་རེ་ལབ་ན། འདི་ནང་ལ་དུག་སྦྲུལ་ཞེ་སྣ་ཚོགས་ཅིག་ཉལ་བསྡད་འདུག་འོ་འདིར་ད་ཡང་ཁ་ཤས་ཧ་མ་གོ་སྙིང་རྗེ་ཕ། ཤིང་ལ་མིག་མ་ལྟ་ནས་ལག་པ་འཆང་བ་འགྲོ་ཚག་གཅིག་སོ་རྒྱག་ཟེར་ན། རོ་ཨ་ནི། ཆུ་འཐུང་བ་འགྲོ་ར། འོ་འདི་གི། ཁྱེད་ཚོ་ཨ་ནུ་གླིང་འགྲོ་དུས་འདི་ཀེམ་འདི་མིང་ག་རེ་འགྲོ། འདི་ཀེམ་འདི་མིང་ག་རེ། འདི་རེད། འོ་མ་ཤིང་ཁང་པ། འོ་མ་ཤིང་ཁང་པ། འོ་མ་ཤིང་ཁང་པ་ཕྱི་ལོགས་ལ་དེ། འོ་མ་ཤིང་ཁང་པ་ཕྱི་ལོགས་ལ་ཁོ་ར་དེ། ཁྱོད་རང་ཚོ་དེ་ཤིང་བཅད་མཁན་ཡིན་ན། ད་རེས་ཏ་རིག་31་རེད། ད་རེས་ཏ་རིག་31་རེད། ཁྱེད་རང་ཚོ་ད་ཧ་གོ་ཅི་མ་ཤེས་དེ། ཁོང་ཚོ་སྒོ་ང་བཏང་འདུག་སྦྲུལ་སྒོ་ང་བཏང་འདུག་འདི་བ་ལ་སྦྲུལ་འདུག་དེ་ལོ། འོ་འདི་ཁྱོད་ཚོ་གཟབ་གཟབ་བྱེད་རོགས་བྱེད། སྦྲུལ་འདི་ཡང་དུག་མེད་རྒྱུ་རེད་ན་ཁྱད་པར་མི་འདུག་འདི་དུག་ཡོད་ཞེ་ན་ཚོ་ཡོད་ད། སྡོད་ད་དེ་ཉི་མ་གཉིས། ཉི་མ་གཉིས་པ་འགྲོ་སྡོད་ད། འགྲོ་དགོས་རེད་ད་ད་དུང་ཆུ་ཚོད་5་6་འགྲོ་དགོས་རེད། ད་དེ་ལས། Finally. ཨོ་ད་ང་དེ་སླེབས་པ། ངའི་རོགས་པ་ཚང་མ་ནི་སླེབས་ཡོད་དོན་དེ་རེད་བ། ཁོང་ཚོ་ད་སླེབས་ཅིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སུ་རེད་ད། རོགས་པ་ཅི་ལ་གི་འདུག་ད་ལྟ་འགྲོ་ཡག་པོ་འདུག་འགྲོ་ཤིག་ཁོ་རང་ཕེབས་གི། སྣུམ་ཆ་རེད། ལམ་ཆས་རེད་ཤག་པདྨ་ཤྲཱི་སྐོར་ར། པདྨ་ཤྲཱི་སྐོར་ར་ཅིག་འགྲོ་དགོས་བསམ་གྱི་འདུག་ཨ་ལས། འདི་གས་ན། ཁྱོད་མི་ག་ཚོད། ང་ཚོ་མི་བཞི་བཞི། བཞི། ཨོ་དེ་ངོ་ལིག་ལིག་ངོ་མི་འདའ། དྲུག་རེད། ངོ་མི་འདའ་དྲུག་ཨོ་ཏག་ཏག་རེད་ཤི་དེ་ནི། ཁོ་ཚོ་བ་ལྷོད་ལྷོད་ལྷོད་དེ། ད་མཉམ་པོ་འགྲོ་ར། ཨ་ལས། ཡ་ཤི་ད། ཨ་མ་ཁེ། བདེ་ལེགས། Oh my God. Slippery རེད་ད། Oh my God. ཀྱེ། སེམས་ཅན་སྙིང་རྗེ་མོ་ཞིག་འགྲོ་སྐད། རེད་ཤག་སེམས་ཅན་སྙིང་རྗེ་མོ་ཀ་ལར་ལྗང་ཁུ་ཞིག་འགྲོ། དེ་ནས་མར་སྦྲུལ་དང་རྒྱག་ཚོད་འགྲོ་རྒྱུ་དུག་སྦྲུལ་ཡོད་པ་སུམ་ཅུ་མཐོང་ཡོད་རྒྱུ། སྦྲུལ་དང་རྒྱག་ཚོད། ད་དེ་བ་ལ་ཀིང་ཀོ་བྲ་ཐུག་ས་རེད་ད་ཁྱོད་ཚོ། Oh my God. སྙིང་རྗེ་ལ་ཐུག་མེ་ཏོག་དཀར་པོ་ཤར། Wow. ག་ལེ་ཤོག་bro. Get tricky. འདི་ལ་ང་དེ་ལ་སྦྲུལ་ཡོད་མང་པོ་འདུག་བ་བ་རེད། ད་ལྟ་རང་དུག་སྦྲུལ་གཉིས་གསུམ་འགྲོ། ཡ་ད། འདི་ལ་ང་སླེབས་འགྲོ་འདུག་ད། ཟིན་པ་འདི་ལས་ཟ་མ་སྐྱེ། ལ་ང་ཡོད་ཤི་མ་སོང་། འདི། Oh my God. ད་ཉི་མ་གཉིས་བར་དུ། མ་སོང་ན། འུ་ར་ར་ཁི། Yes. ད་འདི་ནས་འགྲོ་བར་དུ། ཨ་རུ་ཆེ་དུ། ད་དེ་ང་ཚོ་འདི་ལས་སྟེ། ཨ་ལོང་ཀོ་ལོང་ཀོ་ལོང་། ཨ་ལོང་ཀོ་ལོང་ཀེམ། ཡང་བས། ཁོང་ཚོ་ལིར་མང་པོ་དེ་མི་འདྲ། Yes. ད་རེས་ནང་ག་ལེ་འདི་གམ་ཅིག་ཁ་ཡིན་ན། ད་ལལ་ད་ཁ་ཡིན་རོ། ཁྱོད་རང་དེ་ཞིག་གོ་ཡོད་རེད། ད་དེ་ལ་བ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་ནས་ཐག་རིང་ལོས་རེད་བླ་མ་ལགས། ཨ་འགྲོ་གླིང་། ལས་ནི་ད་ཡ་ཡི་ཆུ་ཚོད་3་མི་དགོས། ཆུ་ཚོད་3་འདྲ་ཟིག་ནང་ག་འདིར་གོ། ཆུ་ཚོད་3་ལ་ང་རེད། ཆུ་ཚོད་2་ན་ལེན་དང་ང་རང་གཉིས། ཨ་མ་བླ་མ་མགྱོགས་པོ་ལུས། བླ་མ་ང་ཚོ་ཀོམ་པི་ཊི་ཤན་ལས་ད་ཉེ་ཧ་འོ་ས་ཡ། ཞེ་པོ་ལེ་ལེ་ལུས་དང་། ཡ། གཅིག་པ་གཅིག་པ་འདྲ་ལེ། ཡག་པོ་འདྲ་བོ་རེད་ད། སེ་ཀེན་ཡི་རོ་ཁ་ཤས་ཤིག་མ་ཤི། སྐར་མ་1་འགྲོ་ད། ཡག་པོ་རྒྱག་འདུག་གོམ་པ་ངོ་ན་འོ་ར། ང་ད་ད་རིང་གི་ཉི་ལ་ས་དང་པོ་འདི། དང་པོ་འདི་མེད་ནི་ང་དཀའ་ལས་འཕྲད་ནས། གོ་རྟོགས་ཆེ་འདུག་ལ་ལ་ཡ་ཡ། ར་ལ་འདུག་ད་དེ་ས་ཆ་ཅིམ་འདྲ་བོ་ཅིག་ལས། ར། ར་ར། ར། ར། ཝའོ། ར་ར་ད། ང་ཡ་ར་ར་ལ་ནི། ར་ར། ར། ར་ར་སྟར། ར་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 ར། Oh my God. ཡང་དེ། ནང་འོད་ཤ་ན་སོང་། Oh my God. Oh my God. Oh my God. ཤེ་བ་ལ། ཨ་ཙི། No ways, man. ར། ཡ་ད། མ་ཤི་རི་ནས་ག་དུས་ཡོང་ན་ཁྱོད་ཚོ་དབྱར་ཁ་ལ་སླེབས་མི་འདུག་རོ། དབྱར་ཁ་འདི་ཚང་མ་ཆུ་རེད། ལམ་ཁ་ཡོད་མ་རེད། ལོ་ལ་དཔེ་མགྱོགས་པོ་ཕེབས་འདུག་དཀོན་མཆོག་ང་རང་གཉིས་ཕློབ་བཏང་སོང་། མགྱོགས་པོ་སླེབས་ཡོད། ཡོ། དཔེ་ཡག་པོ་འདུག་འགྲོ་སྟངས་ཊེག་ནིག་ཡག་པོ་འདུག་ད། གཟུགས་པོ་ནི་ཤིན་ཏུ་འདུག་ཨོ། ད་དེ་ང་ཚོ་དེ་སླེབས་ཡོད་ད། ང་ཚོ་དེ་སྒུག་བསྡད་ཡོད་རོ། Oh my God. བླ་མ་ཕེབས་ས་ཟེར་ཡོད་མགྱོགས་པོ། དངོས་གནས་ཧང་སང་ཡར་འདུག་ད། བླ་མ། བླ་མ་ཁོང་རང་མི་འདྲ། སྐོར་ལ་ཏིས་ཅིག་ལ་ན། མཚམས་བརྒྱབ་ནས་མཚམས་བཞུགས་ནས་ཡོད། ལོ་གསུམ་ཟླ་གསུམ་ད་ཡིན་པ་བྱེད་རོགས། ཨ་མ་དེ་པད་མ་བཀོད་ལ་གོ་ར་ལོ་རྒས་སུ་འགྲོ་ཤག་ཆོས་ཉམས་ལེན་རང་བྱེད་ནས་ཉམས་ལེན་ལེན་ད་ཉམས་ལེན་ཉམས་ལེན་བྱེད་དཀའ་ལས་ཁག་པོ་རེད་བ། འདི་ལ་པོ་བྱིན་རླབས་འཇུག་འདུག་ད་དངོས་གནས་ཁོ་ར་དགུང་ལོ་52་འདུག་ད། ང་ཚོ་ཕ་ལོབ་བཏང་གི་འདུག་བསམ་བཏང་ད། ང་ཚོ་ཅ་ལག་དེ་འདྲ་ཁྱེར་ད་ཡོད་ར་ཡིན་ནས། པི་ལེན་ཨེ་རི་ཡ་ལ་ད་མགྱོགས་པོ་འགྲོ་ཐུབ་ར། བླ་མ་ཨ་འདྲ་མགྱོགས་པོ་འགྲོ་ཐུབ་ཀྱི་དངོས་གནས་བྱིན་རླབས་རེད་ད། འོ་འདི་ཞུ་འདོད་བྱུང་སྟངས་ཨ་ནི་དེ་ལ་ཆུ་འཐུང་ཆུ་འཐུང་ཏིས་རེ་སི་ཊི་ཡོད། རེ་སི་ཊི་བྱེད་ན་ང་ཚོ་དང་ཤོས་རེད་ད་དངོས་གནས་བྱས་ན་བླ་མ་ངོ་ལ་འགྲོ་ས། Oh my God. ང་ད་འགྲོ་ལ་ས། Amazon Rainforest ཞེད་སྣང་ཚ་བྱུང་། ཙི་ཏ་པུ་རི་དང་དེ་བར་ཁྱད་པར་འོང་འདུག་ད། དེ་པད་མ་ཤྲི་གནས་མཇལ་འགྲོ་ན་འདིར་ཚང་མ་རྒྱུད་དེ་འདྲ་དཔེ་ངོ་ཐུག་འདུག་འདི་ནས་ཡང་ཙམ་འགྲོ། ང་འདི་སྦྱར་ས་རེད། འདི་ནས་སྦྱར། དེ། Oh my God, ང་ལས་ཤིང་། Thank you, man. ད་དེ་འདི་ཕྱིར་ཁོ་རང་སི་ཡུག་སུ་འདུག་ད་ང་ཚོ་དེ་ཁ་ལག་ཟ་ཡིན་པ། ཨ་མ་སྐྱིད་པོ་འདུག་ད་རེས་གནམ་གཤིས་སྐྱིད་པོ་ཞིག་ཆར་པ་སིབ་སིབ་རྒྱབ་འདུག་ད་ད། འདི་ག་རེ། ཞེད་སྣང་ཚ་པོ་འདུག་གི། ད་ང་ཚོ་འདི་ནས་སླེབས་འདུག་བ་བུ་རེ་ལ། སྨྱོན་པར་དུ་རོབ་རོ་བ་བུ་རེ་ལ་ཞེད་སྣང་ཚ་ལ། བ་མ་གི། ནང་འགྲོ་དུ་ལམ་ཡ་ཀྱ་ཀྱ་སོ་དུ་ཐང་འོད་ཞིག་བྱེད་ཀྱི་འདུག་ཡང་རེ་སྲིད། ཨོ། སླར་ཡང་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ཀེ། ཀེ། ཨ་པེ་ཡོ་ཧེ་ཟ། ད་མགོ་ཡི་འཁོར་ངན་འགྲོ་ཞིག་ཏུ་ད་ལམ་ལ། ད་མགོ་ཡི་འཁོར་ངན་ལས་ཤག་རེད། ད་སླེབས་ཚར་བ་གཅིག་པ་རེད། ག་བ་ཅི་ཡིན་ན་དཀོན་མཆོག་གསུམ་སེམས་ཅན་ཐམས་ཅད་སྒོམ་ནས་འགྲོ་མ་ཐུབ་དུས་ཡོད་སེམས་ཅན་ཐམས་ཅད་སྒོམ་རོགས། རང་བཞིན་ཡང་རྐང་པ་ལ་དེ་ཡིན། ནུས་པ་དེ་ལིག་དེ། བླ་མ་ཁོ་རང་ནམ་བར་ཝན་རེད། དངོས་གནས་ཁོ་རང་ཧ་ལས་པ་རེད། ཨོ་ཡ། ད་སླེབས་སོང་། སེམས་སྐྱིད་པོ་ཆགས་སོང་། དོན་འགྲུབ་སོང་། ས་ཆ་འདི་འདྲའི་འགྲོ་དཔེ་སྙིང་རྗེ་མོ་མཐོང་བར་དང་ཡིན། ཅིག་བེམ་བུ་གི་མཐའ་སྐོར་ཞིག་ཡོད། ཕེ་རི་ཊེལ་ཡིན་འགྲོ་ཡོད། འདི་ལ་པན་ཌ་དང་རེཌ་པན་ཌ་རུ་ཐུག་ཡས་ཀྱི་ཅན་སེས་མང་པོ་ག་རེ་བྱས་ལབ་ན། དེ་མོ་ལས་པན་ཌ་ད་ཁག་པོ་རེད། བྱི་ལ་དུམ་ད་དེ་ལ་ཡོད། ཡིན་ནའི་རེཌ་པན་ཌ་ཨ་རུ་ན་ཅལ་ན་ཡོད་ད། ཨ་ནི་ཁོང་ཚོ་གི་ཟས་དེ་ག་རེ། སྨྱུག་མ་སྨྱུག་མ། ངེད་ལ་ངས་ལྟད་མོ་ཆེན་པོ་ཞིག་སྟོན་དགོས་རོགས། འདི། གཟིགས་དང་འདི། ཀུ་ཅི་ཀུ་ཅི་རོགས་པ་བྱེད་དེ་བྲོ། ང་ཞིག་ཏུ་ཀུ་ཅི་ཀུ་ཅི་བསྡད་འདུག་ཀུ་ཅི་ཀུ་ཅི་ཀུ་ཅི། ཆ་འགྲོ་ཡོད་ན་ད་ཚོགས་པ་འགྲོ་ཡོད་རོ། འདི་ད་འདི་བྱས་ཁག་པོ་རེད་ད། ད་ཁྲག་འགྲོ་རྒྱུ་མ་རེད། ཨ་ཙི་གི་ཡིན་གྱི། འགྲོ་སྐོར་བྱེད་ཀུ་ཅི། དེ་དང་འདི་འཕྲོ། རེད། ཁྲག་ལ་ཐང་གི་རེད། ན་ཚ། ཁྲག་ལ་ཁྱེད་ད་ཁ་ཤས་ཁ་ཤས་དེ་ཚ་པོ་རེད། ད་གོ་རེད་ནི། ད་ཁོ་མོ་གྲུ་པ་རྒྱ་ཚོ་རེད། ད་འདི་ང་ཤར་རེ་སར་དང་། དེ་དེ་ལུས་མི་འདུག་དེ་འདི་གམ་འདི་ནག་པོ་རེད་ད་ང་ལ། Oh my God ང་ཤི་གི་འདུག་ཀུ་ཅི་ཀུ་ཅི། ང་ལྟ་ཐུབ་མི་འདུག་ལྟ་ཐུབ་མི་འདུག་ང་ཤི་གི་འདུག་རོགས་པ་བྱེད་དུ་སྐྱོ་གོ་ཨ་ཙི་ཨ་ཙི་ཀུ་ཅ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 ི། ཤི་བ་ལ། ཤི་བ་ལ་ལྟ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 ་དྲན་གི་མི་འདུག་དྲན་གི་མི་འདུག་ཤི་བ་ལ། དེ་དེ་དེ། ག་འདྲ་ཡོད་དོ། ཨེ་ཡ། ལྟ་བ་ཡོད་འཕྲོག་གི་འདུག་ལྟ་བ་ག་འདྲ་འཕྲོག་གི་རེད་ཁོ་ལྟ་ལྟ་ཡོད་རེད། དེ་ལ་ཅི་ཏུ། འདོད་ཨ་ལས། ཁ་རེ་ཁོ་ཚོ་ད་རིང་ད་ང་ཏག་ཏག་བཟོས་སོང་ཁོ་ཚོ་གི། དེ་དེ་ཤར་རེ་སར་གི། ཁ་ཤས་ལ་ཡང་དེ་འབྱར་མི་འབྱར་གི་ཁྱད་པར་ཡོད། དོ། ཁ་ཤས་ལ་མང་པོ་འབྱར་གི་མེད། ང་ཡང་དཔེ་རྒྱབ་ཀྱི། ར་ཤ་ཞིམ་པོ་ར་ང་ཚོ། ཨ་ལེ་འདྲ། དེ་ཁྲག་ནི། དེ་ཁྱེད་ཅག་དེ་ནི་འགྲིག་གི་མ་རེད། དེ་ནི་འགྲོ་གི་མ་རེད། འགྲོ་གི་མ་རེད། འགྲོ་གི་མ་རེད། ཁམ་ནང་ད་ཡོད་པས། ཁམ་ནང་། དེ་ལས་གཅིག་འདུག་མ་རེད། ཡ། མ་རེད། ད་ང་ཚོ་སླེབས་སོང་། ཨ་ནུ་གླིང་། སླེབས་སོང་ད། Bro, congratulations. We made it. Yes. དཔེ་མགྱོགས་པོ་སླེབས་སོང་དེ་ལ། དངོས་གནས་ཁོ་རང་ཡོད་མགྱོགས་པོ། ཨ་ནུ་གླིང་དེ། ཨ་མ་གཞིས་ཆགས་ཆགས་བསྡད་འདུག་དེ་ལ། དཀོན་མཆོག་བླ་མ་འདི་ལ་ད་ཆོས་བྱེད་ཅིག་ཞུ་གི་རེད་བ། བླ་མ་ཆེ། ཨ་ནི་ཨ་མ་མ་ཎི་ལ་དེ་ཨ་མ་ཡང་ན་ཨ་མ་ཀྱེ་ཨ་མ་ཀྱེ་འདི་སྙིང་རྗེ་ལ་ཆེན་པོ་འདི་དང་དཀོན་མཆོག་